སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་6་པ་འཆི་མེད་ཚེས་པ་4་ནས་10་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུ་བའི་ནང་། གཟའ་འཁོར་འདིའི་ནང་བོད་ཚེས་4་ཕྱི་ཚེས་8་རེས་གཟའ་ཕུར་བུ་དང་། བོད་ཚེས་7་ཕྱི་ཚེས་11་རེས་གཟའ་ཉི་མ། བོད་ཚེས་9་ཕྱི་ཚེས་13་རེས་གཟའ་མིག་དམར་བཅས་ཚེས་ཆ་བཟང་བ་གསུམ་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་6་པའི་འཆི་མེད་ཚེས་པ་4་དང་སྤྱི་ཟླ་8་པའི་ཚེས་8་རེས་གཟའ་ཕུར་བུ་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བཟང་། རྩིས་གཞུང་ཉིན་བྱེད་སྣང་བ་ལས་མེ་རླུང་འཕྲད་པའི་སྟོབས་ལྡན་འབྱོར། སྟོབས་ལྡན་འབྱོར་བའི་བཀྲ་ཤིས་བྱེད། རིམ་གྲོ་ལྷ་གསོལ་ཆོས་སྤྱོད་བྱ། ཞི་རྒྱས་དབང་གི་ལས་རྣམས་འགྲུབ། གསུངས་པ་ལྟར་འདི་ཉིན་འགོ་རྩོམ་རུང་བའི་བྱ་བཞག་གཙོ་བོ་ནི། རླུང་དར་འཛུགས་པ་དང་རིམ་གྲོ་ལྷ་གསོལ་བྱ་བ། ཆོས་ཀྱི་བྱ་བར་འཇུག་པ། དབང་བསྐུར་བ། སྦྱིན་སྲེག་བྱ་བ། རབ་ཏུ་བྱུང་བ། དཀྱིལ་འཁོར་འབྲི་བ། སྔགས་བཟླ་བ། རྟ་གླང་འདུལ་བ། ཁང་པ་སྤོ་བ། ཁང་པ་གསར་རྒྱག་བྱེད་པ། ཚོང་ལས་གསར་འཛུགས་བྱེད་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཞིང་སོགས་ས་བོན་བཏབ་པ། ཆང་བཙོ་བ་བཅས་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་སྟག་དང་ཡོས། བྱ། སྤྲེལ་བཞི་ལ་ལམ་འགྲོ་བྱེད་པ་འདུག་ཡིན་ན་ཡང་རེས་གཟའ་ཕུར་བུ་ནི་ལོ་རྟགས་ཁྱི་དང་འབྲུག་གླང་། ལུག་བཅས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་ཐུགས་སྣང་དགོས་རྒྱུ་ལ་ཞོགས་པ་ཆུ་ཚོད་7་དང་སྐར་མ་24་ནས་བི་ཏི་ལྷོ་ནས་བྱང་གི་ཕྱོགས་སུ་རྒྱུ་བས་ཕྱོགས་དེར་གཟིགས་ནས་གལ་ཆེའི་ལས་དོན་འགོ་བརྩམ་མི་རུང་བ་ཡིན། ད་ག་ནང་བཞིན་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་ལ་ངན་པས་འཛེམ་གལ་ཆེ་བ་འདུག་གལ་ཏེ་གནང་དགོས་འཁེལ་ཚེ་བི་ཏིའི་གཏོ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེ་ཡི་སྐུའམ་ཐང་ག་བྱ་བ་དང་ཆོས་སུ་ན་བཟའ་གནང་སྐྱེས་འདོན་ཚེ་དེའི་ཉེས་པ་སེལ་ཐུབ། ཡང་ཚེས་གོང་ན་དམག་གི་གནམ་སྒོ་ཤར་བས་དམག་དང་ཁ་མཆུ་འགོ་བརྩམ་མི་རུང་བ་ཡིན། བོད་ཟླ་6་པའི་འཆི་མེད་ཚེས་པ་7་དང་ཕྱི་ཟླ་8་པའི་ཚེས་11་རེས་གཟའ་ཉི་མ་ཚེས་ཆ་བཟང་བས་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི། རླུང་རྟ་མཐོང་བ་དང་དར་ལྕོག་བཙུགས་པ། རྒྱལ་པོར་བསྐོ་བའམ་དཔོན་པོར་བསྐོ་བཞག་གནང་བ། ལྷ་གསོལ་གཏོང་བ། རབ་ཏུ་བྱུང་བ། ཐབ་ཀ་བཅའ་བ། དངོས་པོ་ཚུར་ལེན་པ། ཚོང་ལས་གསར་འཛུགས་བྱེད་པ། སྦྱིན་སྲེག་དང་སྨན་སྦྱོར་བྱེད་པ། རྟ་ཕྱུགས་འདུལ་བ་བཅས་ལ་བཟང་བ་ཡིན། ཁྱིམ་སྤོ་དང་མཁར་ལས་འགོ་འཛུགས། ཁྱད་པར་དུ་རྒྱལ་རིགས་དང་དཔོན་པོའི་བྱ་བའི་ལས་རྣམས་བསྒྲུབ་ན་བཟང་བ་ཡིན། བོད་ཚེས་7་ནི་བག་མའི་གནམ་སྒོ་ཡིན་པས། ཆང་ས་དང་བག་མ་གཏོང་ལེན་སོགས་ཀྱི་རྟེན་འབྲེལ་རྣམས་བྱ་མི་རུང་བའི་འཛེམ་གལ་ཆེ་བ་འདུག་བོད་ཟླ་6་པའི་འཆི་མེད་ཚེས་པ་9་དང་སྤྱི་ཟླ་8་པའི་ཚེས་13་རེས་གཟའ་མིག་དམར་འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་ཆ་བཟང་། འདི་ཉིན་དམག་དཔོན་བསྐོ་བ་དང་བུ་ལོན་སྙེག་པ། མདོས་ཟོར་འཕེན་པ། རྟ་རྒྱུག་པ། སྒ་རྒྱག་པ། ཁྱི་གསོ་བ། ཚོང་ཁང་དང་ཟ་ཁང་སྒོ་ཕྱེ་བ། ཁྱིམ་སྤོ་བ་བཅས་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་རྟ་དང་སྦྲུལ་གཉིས་ཀྱི་བླ་གཟའ་དང་ཕག་དང་བྱི་བ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ་བ་འདུག་ཡིན་ན་ཡང་ལོ་རྟགས་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་འདི་ཉིན་ས་བདག་གཟི་འབུམ་བྱང་ནས་ལྷོ་རུ་རྒྱུ་བས་ཕྱོགས་དེར་བལྟས་ནས་གལ་ཆེའི་ལས་དོན་གཉེར་མི་རུང་བ་ཡིན། གལ་ཏེ་གནང་དགོས་འཁེལ་ཚེ་དེ་ཡི་གཏོ་བཅོས་སུ་ཕག་གི་རྭ་ནག་པོའི་མགོ་ཞིག་བཟོས་པ་དང་། དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས་ནས་གཟི་འབུམ་རྒྱུ་བའི་ཕྱོགས་དེར་འཕྱར་བས་དེ་ཡི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཉིན་དེ་ཡི་འཛེམ་བྱ་གཙོ་བོ་ནི་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་སོགས་གནང་མི་རུང་བ་ཡིན། བདུན་ཕྲག་འདིའི་ནང་བུམ་སྟོང་བྱང་གི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ལས་དོན་སྒྲུབ་མི་རུང་བ་ཡིན། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་རིགས་ལ་བུམ་སྟོང་གས་པའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་གནང་སྐྱེས་འདོན་ན་དེ་ཡི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཟླ་6་པའི་འཆི་མེད་ཚེས་པ་8་དང་སྤྱི་ཟླ་8་པའི་ཚེས་12་རེས་གཟའ་ཟླ་བའི་ཉིན་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས།